ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་བོད་མིའི་གཏམ་རྒྱུད་ནས་Stories of Tibetans གི་ཨ་ནི་ཀུན་བཟང་བསྟན་འཛིན་ཡིན། ཨ་ནི་ང་བོད་པ་ཡིན། ད་རིང་ང་ཚོ་དེ་ལ་སྐུ་མགྲོན་ལེགས་བཤད་ལགས་བྱས་རེད་བ། ལེགས་བཤད་ལགས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ངའི་མིང་ལ་བསྟན་འཛིན་ལེགས་བཤད་ཡིན། ང་བོད་པ་ཡིན། ཨ་ནི་ང་ལྡི་ལི་བསམ་ཡས་གླིང་གཞིས་ཆགས་ནས་འདི་མ་དེ་བཞིན་དེ་བ་ལ་སྐྱེས་སྐྱེས་ཤིག་ར། ཨ་ནི་ང་ད་ང་ར་དེ་ལྡི་ལི་ས་གནས་གཞོན་ནུ་གི་ཚོགས་གཙོ་ཞིག་ཡིན། ལགས་ལགས་ལགས། ད་ད་རིང་གི་ལས་གཞི་འདི་ང་ཚོ་ག་རེ་ཡིན་ལབ་པ་ཡིན་པ་ཡིན་ན། ནམ་རྒྱུན་ང་ཚོ་ཅིག་ད་མི་སོ་སོ་སོའི་ལོ་རྒྱུས་འདི་བྱེད་དགོས་རེད། ཡིན་པ་ཡིན་ན་ད་རིང་ལོ་རྒྱུས་དང་མཉམ་དུ་རོ། ཨ་ནི་ཡང་ང་ཚོ་ཅིག་ཁ་ལག་དང་ཁ་ནི་ལེགས་བཤད་ལགས་ཡིན་པ་ཡིན་ན་ད་ལྟ་འདི་ནོར་དབང་ཟ་ཁང་ནང་ནས་ཅིག་འདུག་ཨ་ལ། ནོར་དབང་ཟ་ངག་དབང་ཟ་ཁང་། དགོངས་དག་དགོངས་དག་ངག་དབང་ཟ་ཁང་ཡིན་དུས་ཙམ་པ་ཡང་ང་ཚོ་ཅིག་ཁ་ལག་ཟ་གི་ཟ་གི་རོ། ཨ་ནི་འདུག་དྲི་བ་དྲིས་ལན་འདི་བྱས་ཡིན། ལགས་ལགས། ད་འདི་ལབ་དུས་དང་པོ་ཉིད་ལ་ཡ་ངག་དབང་ལགས་དང་ང་ཧ་ལམ་ཐུག་པ་ཐེངས་མ་དང་པོ་ཡིན་གྱི་རེད། ལགས། རོ། ང་ངག་དབང་ལགས་ཡི་མཇལ་མྱོང་མེད། ངག་དབང་ལགས་ཧ་ལམ་ཧ་ལམ་ང་མཐོང་མྱོང་ཡོད་མ་རེད། དེ་ལབ་དུས་ངས་ཁྱེད་རང་ལ་འདུག་སེ་བལྟས་དུས་ཁྱེད་རང་དགུང་ལོ་ཆུང་ཆུང་ཡིན་ས་རེད། ཨེ་འདྲ་རོ་ཞིག་རེད། ད་བལ་ཆེན་པོ་མེད། ད་ལོ་རི་ཝིལ་བྱེད་དགོས་ཁེ་ས་རེད་ལ། ད་འདི་ལབ་དུས་ངེད་ཀྱི་དྲི་བ་འདི་ག་རེ་ཡིན་ལབ་པ་ཡིན་པ་ཡིན་ན། ཅིག་ལོ་ཆུང་ཆུང་འདི་འདྲ་ཅིག་ནས་རེད་བ། ཅིག་ད་སོ་སོ་གི་ཚོང་ལས་དེ་འགོ་བཙུགས་པ་རེད་བ། འདི་ལབ་དུས་ཙམ་པ་ཡ་ཁྱེད་རང་ལ་ཡ་ཅིག་ཚོང་ལས་སྒང་ལ་ཡ་ད་དང་ཐོག་མ་བསམ་བློ་སླེབས་ཡ་ཅིག་རེད་བ། འདི་ག་འདྲ་བྱུང་ཡིན་ན། ད་འདི་དམིགས་བསལ་སྔོན་མ་ཡིན་ན་ང་རང་དེ་འདྲའི་དམིགས་བསལ་གྱི་ར་ཞེ་དྲག་ཧ་གོ་མེད་ར། ཨ་ནི་ད་ང་རང་གི་གྲོགས་པོ་འཆམ་པོ་ད་ས་རང་ཀེ་ཧྥེ་གི་སྦྱིན་བདག་ཆོས་བཟང་ལགས་ཡོད་ར། ཁོ་རང་གིས་ང་ལ་འདུག་སེ་ཨུ་ཚུགས་ཀྱིས་ད་བི་ཛི་ནེ་སི་ལ་དོ་སྣང་སྤྲད་དོ་སྣང་སྤྲད་ལབ། ཁོ་རང་གིས་ང་ལ་འདུག་སེ་བྱས། དེ་ལ་ས་ཆ་དེ་འདྲ་འདུག་ཤུགས་རྒྱག་བྱས། ཨ་ནི་ང་རང་གིས་འདུག་སེ་ད་བྱེད་ན་ག་འདྲ་རེད་ཞིག་འདུག་ནང་མི་ལ་སྐད་ཆ་འདུག་སེ་བཤད་ར། ནང་མི་གིས་ཨ་ཅག་ལ་སྐད་བཤད་ཨ་མ་ལ་སྐད་བཤད་བཤད་ཟེར་མེད། ཨ་ནི་ཁོ་རང་ཚོས་ཨའི་ཌི་ཡ་ཡག་པོ་འདུག་ཨ་ནི་བྱེད་ན་ཡག་པོ་འདུག་ཨ་ནི་རེད་གསུངས་སོང་། ཨ་ནི་ངས་ཀྱིས་ཡ་ཡ་ཡིན་དང་མིན་ལབ། ཨ་ནི་ནང་མི་གིས་སཔ་པོར་ཊི་ཡག་ཐག་ཆོད་བྱས་ནས། ཨ་ནི་ང་རང་གིས་འདུག་སེ་ཟླ་བ་བཞི་དང་ཕྱེད་ཀ་ཙམ་སྒུག་དེ་ལ་འདི་བཟོ་ཡ་བྱེད་དུས་ཡ། དེ་མ་ད་ཅིག་གི་ན་ད་ཅ་ལག་གཅིག་གཅིག་ང་རང་ཚོ་གིས་རང་བཟོ་གི་རེད། ང་ཚོ་ལ་འདི་བིལ་ཌིང་འདི་སྟོང་པ་སྟོང་རྐྱང་རག་གི་རེད་ར། ས་གི་རྡོ་གཅིག་ཡིན་ན་རེད། གང་ལ་སི་ལིང་གཅིག་ཡིན་ན་རེད། ཚང་མ་ང་རང་ཚོ་རང་བཟོ་གི་རེད་ར། ཨ་ནི་ཨེ་འདྲ་ཅིག་ད་ནང་མི་ཡི་སཔ་པོར་ཊི་ཡག་པོ་བྱས་སོང་ན་སོ་སོ་ལས་ཀ་བྱེད་ཡ་བདེ་བོ་རེད་ཤག་ཏོ། འདི་འདྲ་གྲོགས་པོ་བི་སཔ་པོར་ཊི་ནང་མི་བི་སཔ་པོར་ཊི་བྱས་སོང་ན་ཨ་ནི་ལས་ཀ་འདི་ཏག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 ་འགྲོ་སོང་ཡག་པོ་རེད་ཤག་ཨེ་འདྲ་ཅིག་རེད། ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཟ་ཁང་གི་ཨིན་ཊི་རི་ཡར་བརྗོད་རོགས་ལ། འདི་གཞི་ག་བ་ལ་བཞག་ནས་ཨའི་ཌི་ཡ་འདི་སླེབས་ཡོད། འདི་ད་སྤྱིར་བཏང་ང་རང་ཡིན་ན་ཡི་ཨེམ་ཊི་ནང་ལ་འདི་སྐོར་ར་ཡོད་སོང་མེད། Chinese restaurant ལབ་ཞིག་འདུག་ཨ་ནི་ནང་ལོགས་ལ་ཨིན་ཊི་རི་ཡར་པུ་ར་བོད་པ་འདྲ་བོ་ཞིག་དང་ཨིན་ཌི་ཡན་ལབ་ན་མི་འདུག་ཚང་མ་རྒྱ་གར་འདྲ་བོ་ཞིག་ཟེར་ཞིག་འདུག་ང་རང་ཡིན་ན་ལ་ཨིན་ཌི་ཡན་ང་རང་གི་ད་མེན་ཅིག་ཀུ་ཛིན་ཅིག་ཆགས་ཀྱི་ཡོད་ར། ཨ་ནི་ཅའི་ནིས་ནི་ང་རང་གི་མེད་པ་བྱས། ང་རང་གི་འདི་ན་ཊི་བེ་ཊན་ཀུ་ཛིན་ལབ་ཟེར་ཞིག་འདི་ག་རེ་ཡིན་ཟེར་ན། སྔོན་མ་ང་རང་ཚོ་གི་གཞོན་ནུ་ནང་ཡོད་དུས་ཙམ་པ་ཟ་ཁང་ཚང་མ་ལ་འགྲོ་བྱས་མེ་ནུ་ནང་ཅའི་ནིས་ཟེར་གི་འདི་སྐུ་མཁྱེན་སུབ་རོགས་གྱིས། ཅའི་ནིས་འདི་ཊི་བེ་ཊན་ནང་བསྒྱུར་རོགས་གྱིས། ཁ་ལག་རང་རྐྱ་བཞག་ན་ཁྱད་པར་མེད། བཊ་ཅའི་ནིས་ག་ཅིག་མིང་འདི་སུབ་རོགས་གྱིས་ལབ་ང་རང་ཚོ་གི་ཚང་མ་ལ་ང་ཚོ་གི་ནོ་ཊིས་སྤྲད་རེད། ཟ་ཁང་ཚང་མ་ནང་ལོགས་ཕལ་ཆེར་མང་ཆེ་གི་ཨེག་སེབ་ཊི་རེད་ཕྱིར་ར། ང་རང་གཞོན་ནུ་ཚོགས་གཙོ་བྱས་ཟིན་པས། ཨ་ནི་ང་རང་ཟ་ཁང་དགོས་པའི་ཟིན་ངའི་ཅའི་ནིས་མིང་འདི་མེད་པ་བྱས། ཨ་ནི་ཊི་བེ་ཊན་ལབ་འདི་ཟེར། ཨེ་འདྲ་ཞིག་རེད། ལགས་ལགས། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཁྱེད་རང་གིས་ད་རང་ཞོགས་ཀས་གཞོན་ནུའི་ཚོགས་འདུ་ལ་ཕྱིན་པ་ཡིན་ཟེར་བ། འདི་གང་ད་ལྟ་ཆམ་པ་བརྒྱབ་ནས་ལས་ཚོགས་འདུ་ཆུ་ཚོད་ཁ་ཤས་ཅིག་ཚོགས། ད་ལྟ་དེ་ལས་བ། ད་འདི་གསུང་དུས་ཙམ་པ་ཡ་ཅིག་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་རེད་བ། སོ་སོའི་རྩ་དོན་ལ་ཡ་ཨ་ནི་ཅིག་སེམས་ཤུགས་དགོས་ཡ་ཅིག་རེད་བ། འདི་ཁྱེད་རང་གིས་ག་ག་གལ་ཆེན་པོ་མཐོང་གི་ཡོད། ད་དངོས་གནས་འདི་ཏོ་ཧང་སང་གལ་ཆེན་པོ། དེང་སང་གི་ད་ཇེ་ནེ་རེ་ཤན་ལབ་ན་ཁ་ཤས་ཀྱི་དྲན་པ་བརྗེད་འགྲོ་ཡོད་ས་རེད། ཕ་མ་ཚོ་གི་ད་སོ་སོ་གི་སྤུ་གུ་ཚོ་ལ་ཨ་ནི་སྔོན་མ་གི་ལོ་རྒྱུས་ཚོ་ཤེས་ཀྱི་ཡོད་ཀྱི་མ་རེད་ངའི་བསམ་ཚུལ་ལ་ཡ། འདི་ཚོ་ང་རང་འདྲ་བོ་ཞིག་ན་སྔོན་མ་ལོ་བཞི་སྔོན་ལ་འདི་གར་ནོ་ལེཇ་ཞེ་དྲག་མེད། ལོ་བཞི་འདི་ལ་ཨེ་འདྲ་བྱེད་ལས་ཀ་བྱེད་ཟེར་མེད། ཨ་ནི་ཚང་མ་མགོ་ཚོས་འགྲོ་ད། ཨ་ནི་མི་མང་པོ་ཐུག་སྐད་ཆ་མང་པོ་བཤད་ག་བ་སར་འགྲོ་ཞིང་ཚང་མ་ག་ལེ་ག་ལེ་ཤེས་འགྲོ་ད། གལ་ཆེན་པོ་དུ་དངོས་གནས་རེད། ད་ང་རང་ཚོ་ནིའུ་ཇེ་ནེ་རེ་ཤན་གྱི་ད་ཊེག་ཨོ་ཝར་བྱེད་དགོས་ར་འདི་ལ། སྔོན་མ་ཚོ་ནི་ད་ལས་རྒན་པ་ཆགས་འགྲོ་རེད། སོ་སོ་ཆུང་བ་ཚོ་ལ་བསླབ། ཆུང་བ་ཚོའི་ལག་ལེན་བསྟར་ཕྱིན་ན་ཨ་ནི་མ་འོངས་པ་ང་ཚོ་ག་རེ་ཡིན་ཕྱིན་ན་ག་རེའི་ཐོག་ལ་ཡིན་ན་ཡག་ག་འགྲོ་འགྲོ་བསམ་གྱི་འདུག་ར། ཨ་ནི་ད་དོན་ག་ལ་འདི་སོ་སོ་གི་ད་རྒན་པ་གིས་ཆུང་བ་ལ་སློབ་སྦྱོང་འདི་སྤྲད་དེ་གལ་ཆེན་པོ་ཞིག་རེད་བསམ་གྱི་འདུག་མ་འོངས་པ་ང་རང་ཚོ་ད་བོད་དོན་སྐོར་ལ་ཡིན་ན་ཡིན། ཨ་ནི་བོད་པའི་ག་ལ་འགྲོ་སྟངས་ག་ལ་རིག་གཞུང་ག་ལ་ཡིན་ན་ཡིན། དོན་ཚང་མ་ ཁེ་ཕན་ཡག་པོ་ཞིག་གཏོང་གི་འདུག་ར། འདི་དངོས་གནས་གལ་ཆེན་པོ་ཞིག་རེད་བསམ་གི་འདུག་ང་རང་ཡིན་ན་ཡང་ང་རང་གྲོགས་པོ་འདྲ་ཨ་ད་འཁྱམ་བསྡད་མཁན་ཡོད་ན་ཡང་ཁོ་རང་ཚོ་ལ་ང་རང་ཡི་བསླབ་བྱ་རྒྱག་གི་ཡོད། ང་རང་ལ་ཆེ་ཡ་དང་སིལ་ང་བསླབ་བྱ་རྒྱག་ཊ་རའི་བྱེད་ཀྱི་ཡོད་ར། མང་པོ་ལབ་ན་དེང་སང་མི་ཚོ་ཞེ་དྲག་དགའ་གི་མི་འདུག་ཨ་རེ་རོ་ཞིག་རེད། ལགས་ལགས། ད་འདི་གསུང་དུས་ཁྱེད་རང་རོ། ཁྱེད་རང་གི་ཉི་མ་སློབ་གྲྭ་ག་པར་ཕྱིན་རེད། དེ་འདྲའི་སྐོར་ལ་རོབ་ཙམ་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ཨོ། སློབ་གྲྭ་མི་ཚེ་ནང་གཅིག་མ་ཞིག་འགྲོ་མྱོང་མེད། དེ་ག་རང་ལྡེ་ར་ལྡུན་གྱི་ཀི་ལེ་མེན་ཊའུན་ལ་ཞིག་རེད། ནར་སི་རི་ནས་12་བར་དུ་ཕ་གིར་རང་ཡིན་ང་རང་ཡ། ཕ་གི་ལ་ད་དངོས་གནས་ང་རང་ཆུང་ཆུང་ནས་བཞིན་ཕ་གིར་རང་བསྡད་ཀྱི་ཡིན། བད་ཁོ་ར་སློབ་གྲྭ་གཅིག་མ་ཞིག་འགྲོ་མྱོང་མེད། ལགས་སོ་ལགས་སོ། ད་འདི་ལབ་དུས་ཁྱེད་རང་སློབ་གྲྭའི་དུས་ལ་ཁྱེད་རང་ག་འདྲས་བརྗོད་ན། སློབ་གྲྭའི་དུས་ལ་ང་རང་ད་སི་པོར་ཊི་པར་སན་ཅིག་ཡིན། ཕུཊ་བོལ་ལབ་ན་ད་GCM ལབ་ན་ཨོལ་མོ་སི་ལོ་10་11་རྩེ། ལྡི་ལི་ཊིམ་གྱི་རྩེ། ཤི་ལོང་ན་རྩེ། ནེ་པཱལ་ན་རྩེ། ནི་བདེ་སྐྱིད་གླིང་ན་རྩེ། ཊིམ་མང་པོ་ཞིག་ན་རྩེ་ས་ཡིན་ང་རང་། ང་སློབ་སྦྱོང་ལ་མང་ང་དེ་རྩེད་མོ་ལ་དོ་སྣང་ཡོད་ལ། ཨ་ནི་ཡང་ལྡི་ལི་ནང་ལོགས་ལ་ང་ཚོ་གི་དེ་ཞིག་ཌི་བི་ཞན་དུ་རྩེ་ཡ་རྩེ་གི་ཟེར་ནས་ཡང་ག་ལ་བ་རེད། བོད་པ་རེད་ལབ་ནས་ཨ་ནི་རྒྱ་གར་ཚོ་གི་ཅང་ཞེ་དྲག་མ་སྤྲད་ཡ་ནི་མང་པོ་ཡོད། ཨ་འདྲ་བོ་ཅིག་ད་ཤོག་གུ་ལ་དཔེ་མང་པོ་འགྲོ་གི་ར། དེ་ནི་མ་ནི་དེ་ཞིག་ག་ལ་བ་ཧོབ་ཏེ་སླ་ག་ལ་ན། གལ་སྲིད་གང་ཕུཊ་བོལ་རང་ལ་དོ་སྣང་སོ་སོ་ཡིན་ན་ཕུཊ་བོལ་ཨོ་སེ་རི་ཡ་ཧ་གོ་ར། ཨ་ནི་ཕུཊ་བོལ་ལ་ཕོ་ཀ་སི་བྱེད་སེམས་མེད། ཨ་ནི་གང་དུ་དེ་སཔོར་ཊི་མ་བྱེད་དུ་ཡང་རེ་ཕིའུ་ཇི་རེད་ཤག་བོད་པ་རེད་ཤག་གདོང་པ་ཁ་ཁ་རེད་ཤག་ཨ་འདྲ་ཡོད་ར། ཨ་ནི་དེ་ཞིག་བེག་ཨོཕ་བྱས་ག་ལ་བོད་པ་ནང་ལ་བྱས་ན་ཀ་རི་ཡར་ཁེལ་ཡོད་མ་ར། དམིགས་བསལ་GCM ཅིག་བྱས་རེད། ད་ག་ར་ར། རྒྱ་གར་ནས་འགྲོ་ན་ཨ་ནི་ཡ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 ་འགྲོ་ཡ་ར། ཀ་རི་ཡར་འགྲོ་བྱས་ཡ་ར། ཡ་འགྲོ་བྱས། ད་བྱས་ན་ཁྱེད་རང་གིས་འཛིན་གྲྭ་12་བར་དུ་ཕྱིན་པ་རེད་བ། དེའི་ཟ་ཁང་འདི་ཨ་ནི་ཟླ་བ་4་གི་སྔོན་ནས་འགོ་བཙུགས་རེད། མ་རེད་མ་རེད། འདི་ཟ་ཁང་འདི་ཡང་ད་ཉེ་ཆར་རང་འདི་ཟླ་བ་གི་ཏ་རིག་2་ལ་འགོ་བཙུགས། ཏ་རིག་2་ལ་འགོ་ བཙུགས། གསར་པ་གསར་རྐྱང་ནས་ཡང་ད། ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཅིག་འཛིན་གྲྭ་12་ཐོན་པ་ནས་བྱས་ནས་ད་ལྟའི་བར་ལ་ཡང་ཁྱེད་རང་ཕྱག་ལས་གཞན་པ་ག་རེ་གནང་ཡོད། ཕྱག་ལས་གཞན་པ་ལབ་ན་ད་ང་རང་སྤྱིར་བཏང་གི་ད་སྔོན་མ་ཡིན་ན་ང་རང་ལས་ཀ་ཞེ་དྲག་བྱེད་ཀྱི་མེད། ཨ་ནི་ལོ་4་ནས་ང་རང་དེ་ཞིག་ལས་ཀ་བྱེད་ཡ་རུ་ཞིག་འགོ་བཙུགས་ཡིན། ཨ་ནི་སྔོན་མ་ཡིན་ན་ང་རང་དེ་ང་ཚོ་ལྡི་ལི་ལཱལ་ཀི་ལ་ལ་ང་ཚོ་བོད་པའི་ཁྲོམ་ས་ཡོད་ར། ང་རང་འོན་དེ་ལ་ཨ་མ་ཡི་ཁྲོམ་ས་ཡོད་རེད། ཨ་ནི་ང་རང་ཡི་ཁྲོམ་ས་ཡོད་རེད། ཨ་ནི་འོན་དེ་ལ་ལོ་2་ཚོང་རྒྱག་འདི། ཨ་ནི་འདི་རྗེས་ལ་ང་རང་གཞོན་ནུ་ནང་འཛུལ་བྱས། ཨ་ནི་གཞོན་ནུ་ནང་དུ་ང་རང་འཛུལ་ཚར་རྗེས་ལ་ལོ་4་ཐོག་རྦད་བི་ཟི་བྱས་ཡིན། གང་ལབ་ན་ལས་འགན་ཡོད་ཤུགས་ཆེན་པོ་ཞིག་སླེབས་འདུག་ར། ལྡི་ལི་ལབ་ན་སེན་ཊར་འདྲ་བོ་ཞིག་དང་། མི་ག་བ་ས་ནས་སླེབས་པོ་རོབ་ལེམ་ཆེ་ཤོས་ཚང་མ་ལྡི་ལི་འདྲ་བོ་ཞིག་དང་། ཨ་ནི་འོ་འདྲ་བྱས་ནས་བི་ཟི་མང་པོ་ཆགས་སོང་ར། ཨ་ནི་ནང་གི་ཚོང་ལ་བི་དི་ལོག་པོ་རུ་བྱེད་ཨ་འདྲ་རུ་བྱེད་དེ་ར། ལགས་ལགས་ལགས། ད་འདི་ལབ་དུས་ད་ལྟ་འདི་ནས་ཡར་འཛུལ་ཡོང་དུས་ཙམ་པ་ཡ་རོ། མི་གཅིག་འཛུལ་ནས་ཨ་མ་ཟ་ཁང་འདི་དཔེ་རྫིག་པོ་དཔེ་ཡིན་མདོག་ཁ་པོ་ཅིག་བརྒྱབ་འདུག་བསམ་གི་རོ། ད་འདིའི་རྒྱབ་ལ་ཡ་རོ། ད་ཁྱེད་རང་གིས་གསུངས་པ་ནང་བཞིན་ཕ་མ་གིས་རོགས་པ་བྱས་ཡོད་རེད། ད་ག་ནང་བཞིན་གྲོགས་པོ་ཡིས་རོགས་པ་བྱས་ཡོད་རེད། འདི་ལབ་དུས་འདི་བྱུང་ཡ་བར་དུ་ད་ཕ་མ་ཚོ་གིས་དཀའ་ལས་ག་ག་ཞིག་བརྒྱབ་ཡོད། ད་དངུལ་འདི་ཚང་མ་ང་རང་ཕེ་མི་ལི་གིས་སཔོ་ཊི་ཅིག་བྱས་ར། ཨ་ནི་ལས་ཀ་འདི་ང་རང་རང་གིས་འདི་ད་གཅིག་པུ་ཅིག་ད་ཟླ་བ་4་ཆགས་སྐུར་འདི་རང་བྱས་ནི་ཨ་ནི་འདི་རུ་བྱས། ནང་མི་གིས་འདི་སཔོ་ཊི་ཡག་པོ་དངུལ་བྱས་སོང་། ཨ་ནི་ད་འདི་ལོ་གོ་ནང་ཁྱེད་རང་ཚོ་མཐོང་གི་རེད། འདི་སྤུ་གུ་ཆུང་ཆུང་འདི་ངའི་ཨ་ཅག་གི་བུ་ཆུང་ཤོས་རེད། ཨ་ནི་ཚང་མ་ང་རང་ཌི་ཛ་ཡིན་བྱས་བྱས་འདི་སྤུ་གུ་ཆུང་ཆུང་འདི་ད་ཁྲེབ་ཏོ་ཚ་བོ་རེད། ད་དེ་བ་ལ་MT་དགོན་པ་དེ་བ་ལ་མཐོང་གི་རེད་ཁྱེད་རང་ཟེར་ན། ཨོ་ཁེ་ཨོ་ཁེ། ཨ་ནི་ཁོ་རང་དེ་ཅིག་MT་མི་ཚང་མ་ཡི་ངོ་ཤེས་འདུག་ར། ཨ་ནི་ཁོ་རང་གི་དེ་གདོང་དེ་ལོ་གོ་ལ་ཅིག་བསྒྱུར་བྱས་ཨ་ནི་ངའི་ཟ་ཁང་དེ་མིང་ངག་དབང་ལ་བཞག་བྱས་ཡིན་པ། ཨ་ནི་ལ་ད་འདི་ལབ་དུས་ཙམ་པ་ཡ། ང་ཡང་དཔེ་ཆ་བཞག་ན། ཁྱེད་རང་གི་ཕ་མ་གིས་ད་དཀའ་ལས་ཅིག་བརྒྱབ་ཡོད་རེད་བ། དཀའ་ལས་བརྒྱབ་སྟངས་བྱུང་རིམ་འདྲ་བོ་ཅིག་ཁྱེད་རང་ལ་ཡ་སྒྲུང་ད་གིན་ཁྱེད་རང་གསུངས་པ་ནང་བཞིན་རེད། མི་རྒན་པས་ཀྱིས་ཆུང་བ་ལ་སྒྲུང་བཤད་འོ་རེད། ཁྱེད་རང་ཕ་མ་གིས་ཡང་ཁོ་རང་ཚོའི་ལོ་རྒྱུས་དེ་ག་ཅིག་བཤད་ཡོད་ན། ཨོ་ད་ངའི་ནང་མི་གི་ལོ་རྒྱུས་བཤད་ན་སེམས་པ་སྐྱིད་པོ་ཡོད་ད། ཡང་ང་བཤད་ན་ང་རང་པ་རའུ་ཌི་ཡིན་དངོས་གནས། སོ་སོ་ཕ་མ་ཅིག་དེ་འདྲའི་དཀའ་ལས་བརྒྱབ་ཡོད་རེད། ང་རང་པཱ་ལགས་ཨ་མ་ཅིག་ནས་ད་སྔོན་མ་དེ་ལ་རྒྱ་གར་ལ་ཐེངས་མ་དང་པོ་སླེབས་ཟེར་ནས། ཨ་ནི་ལྡི་ལི་ལ་ཁོ་རང་ཚོ་ལ་འདི་ཀེམ་འདི་གསར་པ་གསར་པ་བྲིས་ཟེར་ནས་ད་འདི་མ་ཇུ་ཊི་ལ་ལ་འདི་རོ་ཁང་འདྲ་ཆགས་འོ་ར་ས་ཆ་དེ། ཨ་ནི་རོ་ཁང་འདི་མ་ཇུ་ཊི་ལ་བོད་པ་རི་ཕིའུ་ཇི་ལ་སྤྲད་ཤག་རེད། ཨ་ནི་དེ་བ་ལ་ཆ་ཁང་འདྲ་ཆགས་བཟོས་ཤག་འོ་ར། ཤིང་གི་ཁང་པ་དེ་འདྲ་རེད། ང་རང་ཕ་མ་འདྲ་བྱས་ན་ལཱལ་ཀི་ལ་ཁྲོམ་ས་ཡོད་མ་རེད་ཟེར་ནས། ཁོ་རང་ཚོ་ལག་པར་ཉིན་བྱེད་སོ་ཊར་འཁྱེར་བྱས། ལམ་ཁ་ལ་ཨ་འདྲ་བཙོང་འགྲོ་ཡ་ཞིག་ད། དེ་འདྲ་ཡོད་རེད། འདི་ང་མཐོང་མྱོང་མེད། ང་རང་ཕ་མ་ཡིས་ང་ལ་འདི་བཤད་ཀྱི་ཡོད་རེད། ང་རང་པཱ་ལགས་ཡིས་འདི་བཤད་ཀྱི་ཡོད་རེད། ཨ་ནི་ང་རང་བསམ་བློ་འདི་བཏང་ཤོར་གི་འདུག་ཨ། འདི་རྗེས་ལ་མ་ན་ལི་ལ་ང་རང་ཚོ་ལ་བསྡད་དུས་ཙམ་པ། སོ་རི། མ་ན་ལི་ལ་འདི་ཁ་རེ་ཉལ་ཁྲི་ས་ལ་བཏིང་ནས་དུག་ལོག་བཙོང་ཡ་བྱ། དེ་འདྲ་ཡི་བྱེད་རེད་ང་ཚོ་པཱ་ལགས་ང་ཚོ་ཡ། ཨ་ནི་དམག་མི་ཚོ་སླེབས་ཙམ་པ་ཅ་ལག་མགྱོགས་པོ་མགྱོགས་པོ་བསྡུས་བྱས་འགྲོ་ཡ་ཞིག་ད། ད་ཚོ་ཚང་མ་ཡོད། ད་ཚོ་ཚང་མ། སྔོན་མ་ནས་ག་ནས་ག་ནས་བྱས་ནས་ཌི་ཝེ་ལོབ་བྱས་ཡོད་མེད་ད་སྒྲུང་ར། རེད། སྒྲུང་དེ་ཚོ་ཉན་དུས་ཙམ་པ་ཡང་ང་ཚོ་གི་ཨ་ད་སི་ཊྲ་གལ་བྱེད་མཁན་དེ་ཁེ་པོ་ཅིག་མ་ར། རེད། སོ་སོའི་ཕ་མ་གི་སི་ཊྲ་གལ་བྱེད་མཁན་དེ་དངོས་གནས་ཧང་སང་ཡ་ར། རེད། ཧང་སང་མེད་ང་ཚོ་ལ་ད་སྤུན་ཀྱག་ལྔ་ཡོད་ར། ལྔ་གལ་སེ་འོ་རེད། རེད། བསམ་བློ་ཞིག་བཏང་ན་ཞེ་ན་ཚོ་རེད་ད། རེད། ལང་ཀ་ལ་བཙོང་འགྲོ་ཡ་དེ་ཞེ་ན་ཚོ་ལ། རེད། འདི་ག་ལ་གསར་པ་གསར་པ་རྒྱ་གར་ལུང་པ་ལ་ཟེར་མེད། ཨ་ནི་ཕུལ་འདི་ད་ངའི་བསམ་ཚུལ་ལ་རྒྱ་གར་ཚོས་དེང་སང་བོད་པ་ལབ་ན་ཧ་གོ་གི་འདུག་ཨ་མ་ཧ་གོ་གི་མེད་ཨ། རེད་རེད། རེ་སིསི་ག་ཚོད་ཡོད། རེད་རེད། མང་པོ་ཡོད་ར། རེད། ཨ་འདྲ་ཞིག་སྒྲུང་དངོས་གནས་ཨ་ལ་ཞིག་ཉན་དུས་ཙམ་པ་སྐྱིད་པོ་རེད་བྱུང་ས། ལགས་སོ། ད་འདི་གསུང་དུས་ཁྱེད་རང་གི་ཕ་མ་དེ་གས་འདི་རེད་བ། བོད་ནས་སླེབས་རྒྱུ་རེད་ག་འདྲ་རེད། ལགས་འོ། ང་ར་ཕ་མ་དེ་བོད་ནས་སླེབས་ཀྱི་ཡིན། ལགས་འོ། བོད་ནས་སླེབས་ཀྱི་ཡིན། ཨ་ནི་ད་ཆུང་དུས་ཡིན་བོད་ནས་སླེབས་ཟེར་མེད། ཨ་ནི་ད་རྒྱ་གར་ནང་ལ་སྐྱེ་བ་ནང་བཞིན་འགྲོ་ཞིག་རེད་ད། ལགས་སོ། ང་ར་པཱ་ལགས་ད་ལོ་80་སླེབས་འགྲོ་ཡོད། ལགས་སོ་ལགས་སོ། ཨ་མ་ལགས་ད་ལོ་60་ཙམ་རེད། ལགས་སོ་ལགས་སོ། ད་འདི་གསུང་དུས་ཙམ་པ་ཡ་ཅིག་ཁྱེད་རང་གི་མི་ཚེ་ནང་འདུག་སེ་ཕར་སྒྲུང་ཉན་འགྲོ་དུས་ཕ་མ་གི་བག་ཆགས་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཨ་ལ། ད་འདི་ལབ་དུས་ཙམ་པ་ཡ། ཁྱེད་རང་ལ་ཡ་ཕ་མ་ལབ་ཡ་དེ་ག་ག་རྩ་ཆེན་པོ་ཡིན་ན། ཕ་མ་ལ་རྩ་ཆེན་པོ་ག་ཚོད་ཡོད་མེད་ད། ད་ཌི་སི་ཀི་རའིབ་ལབ་ན་ད་དམིགས་བསལ་གལ་ཆེ་འདུག་མ་ར་སུ་ཡིན་ནའི། ཨ་ནི་ང་ར་ཕ་མ་ནང་བཞིན་ང་ར་རྩ་ཆེན་པོ་ཅིག་གང་འདོད་ཡོད། འདི་ང་ར་གི་ཕ་མ་ཅིག་ཨ་ཅག་ཆེ་ཡ་ཡིན། ད་ཨ་ཅག་ཅིག་བུ་ཡོད་ར། ཨ་ནི་ང་ར་ཨ་ཅག་ཆེ་ཡ་དེ་ང་ར་ཕ་མ་དང་གཅིག་པ་གཅིག་རྐྱང་ཡིན་ང་ར་ལ། ཆུང་ཆུང་ནས་ཕྱིན་ནས་ཁོ་རང་གིས་གསོས་ཡོད་རེད། ང་ལ་ཨ་མ་དང་ཁོ་རང་གཉིས་ཀས་མཉམ་དུ་གསོས་ཡོད། ཨ་ཅག་གིས་ད་སྙིང་རྗེ་ང་ར་ཆེད་དུ་མོ་ར་སློབ་གྲྭ་རྒྱུགས་བྱས། ཨ་ནི་ང་ལ་རང་དོ་སྣང་བྱས་ནས་གསོས་ཡོད་རེད། ནང་མིའི་བུ་འབྲིང་ང་ར། བུ་འབྲིང་ང་ཡིན་ཟེར་བའི་དེ་ཁེ་བཟང་འགྲོ་ཞིག་ཨེ་ད། ཨ་ནི་ཨ་ཅག་དངོས་གནས་བཀའ་དྲིན་ཆེན་པོ་ཡིན། ཨ་ནི་པཱ་ལགས་ཨ་མ་གཏོགས་ཌི་སི་ཀི་རའིབ་བྱེད་དུས་མ་ཨོ་བི་ཡས་ལི་བཀའ་དྲིན་ཆེན་པོ་ཡིན་པ་ར། ཨ་པཱར་ཊི་ཕོམ་པཱ་ལགས་ཨ་མ་ངའི་ཨ་ཅག་ང་ལ་དཔེ་བཀའ་དྲིན་ཆེན་པོ་ཡིན། འདི་གསུངས་དུས་ད་ལྟ་གལ་སྲིད་ཁྱེད་རང་ལ་ཡ་ཁྱེད་རང་གི་ཕ་མ་དེ་མེད་པ་བྱས་ཨ་ཅག་མེད་པ་ཡིན་པ་ན་ཁྱེད་རང་ད་ད་ལྟ་བུ་དེ་ཟ་ཁང་ཟིན་འདུག་ཞུ་བ་རེད་བ། དེ་ལ་སླེབས་ཐུབ་ས་རེད་བས། ཁོ་ཚོ་མ་སུ་ཤ། ད་ཁྱེད་རང་ལ་ད་ལྟ་ཡིན་པ་ན་ཕ་མའི་རོགས་རམ་དང་དེ་འདྲའི་བརྒྱུད་ནས་ད་ལྟ་ཟ་ཁང་དེ་བཙུགས་ཐུབ་རེད་བ། ད་གལ་སྲིད་ཁྱེད་རང་ལ་ཡ་སུ་གཅིག་མེད་པ་ཡིན་པ་ཡིན་ན་ནི་ཁྱེད་རང་འདི་བར་དུ་སླེབས་ཐུབ་ས་རེད་ཟ་ཁང་དེ་བཙུགས་ཐུབ་རེད། སླེབས་ཐུབ་ས་རེད་ལ་ད། ང་རང་བསམ་ཚུལ་ལ། ཆུང་ཆུང་ནས་ད་ང་རང་ཚོ་ལ་ནང་མིས་སཔོར་ཊི་བྱེད་ར། ནང་མིས་སཔོར་ཊི་བྱེད་ཟེར་མེད་སོ་སོས་ཞེ་དྲག་དཀའ་ལས་རྒྱག་མ་དགོས་པ་བྱེད་ར། སི་ཊྲ་གལ་ཞེ་དྲག་བྱེད་མ་དགོས་པ་བྱེད་ར། ཨ་ནི། གལ་སྲིད་ང་རང་གཅིག་པུ་ཨེ་འདྲ་རེད་ང་རང་གཞན་པ་འགྲོ་བྱེད་མཁན་གྱི་ཨེག་ཛམ་པལ་བྱས་ན། ཁོ་རང་གཅིག་པུ་བྱེད་མཁན་བྱས་ན་སི་ཊྲ་གལ་བྱས་ན་ག་རེ་ཡག་འོ་འདིར་ཡག་ག་ཚོད་ཤེས་ཀྱི་འདིར་སྐྱོ་བ་ཚོད་སྲིད་ར། པ་ར་ད། དངོས་གནས་ཕ་མ་མེད་མདོག་ཅན་སི་ཁོ་རེ་ཡོད་མ་རེད་བསམ་གྱི་འདུག་ར། སི་པེ་ཤ་ལི་ཨ་ཅག་ཁོང་ཚོ་མེད་མདོག་ཅན་སི་ཁོ་རེ་ཡོད་མ་རེད་དངོས་གནས། རེད། འདི་གསུང་དུས་ཙམ་པ་ཡ་ཁྱེད་རང་གི་མི་ཚེ་ནང་ལོགས་ཕ་མ་གི་བག་ཆགས་བྱས་ད་ག་ནང་བཞིན་ཟ་ཁང་བཙུགས་ཡ་དེ་འདྲ་བྱུང་ཡོད་རེད། ད་འདི་ལབ་དུས་ད་ལྟ་བོད་ནས་སླེབས་རྒྱུ་དེ་འདྲ་ཡོད་རེད་བ། ཁྱེད་རང་འདི་འདྲ་ངོ་ཤེས་པ་དེ་འདྲ་ཡོད་ན་ཡང་། བོད་ནས་སླེབས་རྒྱུ་འདྲ་ངོ་ཤེས་པ་མང་པོ་རེད། དམིགས་བསལ་མེད་ར། དེ་བ་ལ་ང་རང་ཚོ་ནམ་རྒྱུན་ད་ང་ཚོ་དེ་ལོ་ཀལ་ར་དེ་དེ་ཡོང་ར། འཆམ་པོ་ཁ་ཤས་ཆགས་འདུག་ད། ལས་འགུལ་སྤེལ་ན་རེད། ཨ་ནི་ཇན་ཏར་མན་ཏར་དེ་བ་ལ་ང་ཚོ་ཀེམ་པོ་རུ་ཨོར་ག་ནའི་ཟེ་ཤན། ཨ་ནི་འདྲ་རུ་མི་འདྲ་ཐུག་དེ་ད་ཁོ་ཚོ་ཚང་མ་དགའ་བོ་བྱེད་ཀྱི་རེད། དེ་བ་ལ་མི་ཚོ་གཞོན་ནུ་ལ་དམིགས་བསལ་གྱི་དགའ་བོ་བྱེད་ཀྱི་རེད། ཨ་ནི་ད་མི་20་ལ་ན་ངོ་ཤེས་པ་འགྲོ་བྱེད་ཀྱི་རེད་ད། ལགས་སོ། ད་འདི་ལ་དེ་ཡང་ཁོ་ཚོ་ལ་ལྟ་དུས་ཁྱེད་རང་བསམ་པ་ལ་ཡ་ཁྱེད་རང་ཨོ་ད་ང་བསོད་བདེ་ཆེན་པོ་རེད་ཤག་དེ་འདྲ་ཁྱེད་ཚོར་མྱོང་ཡོད་ན། ཁོ་ཚོ་མང་པོ་ཅིག་ཕ་མ་བཞག་ནས་སླེབས་ཡོང་གི་རེད་བ། རེད། ད་དངོས་གནས་རེད། དེང་སང་བོད་ནས་མི་སླེབས་མཁན་ཚོ་དངོས་གནས་ཕ་མ་བཞག་ནས་སླེབས་པ་རེད། སོ་སོའི་སྤུན་ཀྱག་བཞག་ནས་སླེབས་པ་རེད། ཨ་ནི་ད་ཁོ་རང་ཚོ་ཡང་འདི་ལ་དཔག་པའི་ཁོ་རང་ཚོ་ཡང་ཚུར་སླེབས་སོང་མང་ཆེ་བ་ཡང་དཔལ་འབྱོར་ཡག་པོ་ཞིག་ཁྱེར་ཡ་འདུག་ད་ཡང་འདི་ཁོ་རང་ཚོའི་བསོད་ནམས་ཟེར་དེ་ར། ཨ་ནི་ད་ཕ་མ་ལ་ཡ་འདི་མེད་ན་ཡང་དངོས་གནས་ད་འདི་ཡ་ཞིག་ཏོ་ཁ་ལ་བར་ད་ཕུལ་ཕིལ་བྱེད་དུ་མ་ཞེས་པའི་སོང་བ་ཅིག་དངུལ་ག་ཚོད་ཡོད་ན་མེད་ན་ཡང་ཕ་མ་ལ་ཡ་འདི་དངོས་གནས་རྩ་ཆེན་པོ་ར། ཨ་ནི་ད་ཁོ་རང་ཚོ་ད་བོད་ནས་འདིར་སླེབས་པ་ཙམ་གྱིས་ཁོ་རང་ཚོའི་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་དང་པོ་དེ་ལ། ཕར་ལ་བསྡད་ན་སྙིང་རྗེ་ད་ཁོ་རང་ཚོ་ག་ཚོད་མྱང་གི་ཡོད་མེད་ག་རེ་ཧ་གོ། དེ་ལ་བསྡད་ན་ཁོ་རང་ཚོ་གོང་ས་མཆོག་མཇལ་ཡ་ར་བ་དང་ཤོས་དེ་ལ་ད་དེ་ལ་ཁོ་རང་ཚོ་ག་རེ་གོ། བོད་ལ་ཡོད་མཁན་མི་སྟོབས་ན་ཅིག་ཚང་མ་ཡི་དམིགས་ཡུལ་རེད། གོང་ས་མཆོག་ཐེངས་གཅིག་མཇལ་བ་ཤོད་ལ། ཁོ་རང་ཚོ་དེ་རྒྱ་གར་སླེབས་གོང་ས་མཆོག་རྩ་ལ་དེ་ཕྱག་འཇུས་བྱས་མཇལ་ཡ་ར་བ། ཁོ་རང་ཚོ་བསོད་བདེ་ཆེན་པོ་ཞིག་རེད་བསམ་གྱི་འདུག་ན། ད་འདི་གསུང་དུས་ཙམ་པ་ཡ་ཁྱེད་རང་གོང་ས་མཆོག་མཇལ་མྱོང་ཡོད་ན། ལགས་འོང་གོང་ས་མཆོག་ཡིན་ད་ཡིན། གོང་ས་མཆོག་དང་དངོས་གནས་ང་ར་རྩ་བའི་བླ་མ་ར་ནི་གོང་ས་མཆོག་ལ་ཐེངས་གསུམ་མཇལ་མྱོང་། ཐེངས་གཅིག་ཏུ་ཁོ་རང་གི་ཕོ་བྲང་ནང་འདུག་སྐད་བཏང་བྱས་ཆུ་ཚོད་1་ང་རང་ཚོ་ཡིན་པ་བཀའ་མོལ་གནང་། གང་ཡིན་ལབ་ན་ང་ཚོ་གཞོན་ནུ་གི་དུས་འགན་འཛིན་ལྷན་ཚོགས་ཅིག་ང་ཚོ་གི་རྡ་རམ་ས་ལར་ཚོགས་ར། ཨ་ནི་འོན་ཚོགས་ཟེར་མེད། ང་ཚོ་གཞོན་ནུ་གཅིག་པུ་ལ་ཁོ་རང་གི་མཇལ་ཁ་གནང་དུས་ཟེར་མེད། ཨ་ནི་ག་ལབ་རེད། ཁོ་རང་གིས་འདུག་སེ་ཆུ་ཚོད་1་ནང་ང་ཚོ་ཕོ་བྲང་ནང་སྐད་བཏང་བྱས་བཀའ་མོལ་གནང་སོང་། ཨ་ནི་དངོས་གནས་ང་ཚོ་ཤེས་ཚར་འདུག་སེ་ཕེབས་པ་དེ་ཁོ་ར་ཨ་ནི་ར་མིག་ཆུ་མར་ཐོན་འགྲོ་གི་འདུག་ད་ཁོ་རང་སྙིང་རྗེ་སྐུ་གཟུགས་བདེ་པོ་ཡོད་མ་ར། ཨ་ནི་ད་དེ་རིང་གི་ཚོགས་འདུ་ལབ་པའི་ད་ག་རང་སྐད་བཤད་ཡིན། ད་26་ལ་དེ་ཨ་རི་ནས་མར་ཕེབས་པ་ར་གོང་ས་མཆོག་ཨ་ནི་ཨེར་པོར་ལ་ང་ཚོ་གཞོན་ནུ་གི་ད་ལས་ཀ་ག་རེ་བྱེད་འདུག་འདུག་སེ་ཀུ་རི་ཊི་ཐོག་ལ་ཡིན་ན་ཡིན་ག་རེ་བྱེད་འདུག་འདུག་ལབ་བྱས་ར། འོ་འདི་ག་ལ་ང་ཚོ་ཌིས་ཀ་ཤན་དེ་སྤྲོད། འདི་སོང་དུས་ཙམ་པ་ཡ་ད་ད་ལྟ་ཁྱེད་རང་འདི་རྒྱ་གར་ལ་འཚར་ལོངས་རྒྱ་གར་ལ་སྐྱེས་པ་རེད། ད་ག་ནང་བཞིན་རྒྱ་གར་ལ་འཚར་ལོངས་བྱུང་རེད། འདི་ལབ་དུས་ད་ཁྱེད་རང་བོད་ལབ་ཡ་དེ་མཐོང་མྱོང་ཡོད་མ་རེད་བ། ད་འདི་ལབ་དུས་ཁྱེད་རང་བོད་ལབ་དུས་སེམས་ལ་ག་རེ་ཤར་གྱི་ཡོད་ན། ང་རང་ཡིན་ན་ལོ་2་སྔོན་ལ་ང་རང་གི་ཁོར་ཅིག་བྲིས། ང་ཚོ་མེག་ཟིན་ཟེར་བ་ར། ཨེ་ནུ་ཨལ་མེག་ཟིན་ལ། ངེད་ཀྱི་ནང་ལ་ག་རེ་བྲིས་ལ། I have never seen Tibet. I have never seen Tibetan people, but I can feel the pain of people over there ལབ་བྱས་ར། འདི་ང་རང་གི་ཚོར་བ་ར་ཡིན། བོད་ལ་ད་སུ་འགྲོ་མཁན་འགྲོ་མ་རེད། ད་སོ་སོའི་ས་ཆ་ལ་ཨོ་བི་སི་འགྲོ་མཁན་འགྲོ་ར། སོ་སོ་ཡི་ཁམས་ཕ་གིར་ར། ད་ང་རང་འགྲོ་ཞིག་ན་ཁམས་ནང་ཆེན་རེད། ཨ་ནི་ས་ཆ་ནང་ཆེན་ལ་འགྲོ་ལྟ་མཁན་འགྲོ། རྩེ་པོ་ཏ་ལ་ད་ནས་མཇལ་མཁན་འགྲོ། ཕ་གིར་ཧིས་ཊོ་རི་ཡིན་ཙང་ཧ་གོ་མཁན་འགྲོ་ར། ད་ང་ཚོ་འགྲོ་ཞིག་ན་གཞོན་ནུ་ནང་ཚུད་སོང་ན་ད་ཨོལ་མོ་སི་ཊི་ཅེབ་ཊར་ཀློ་སི་རེད། ད་ང་ཚོ་བོད་ཁག་པོ་རུ་བྱའོ། ག་རེ་ན་རྒྱ་མིས་ད་ཞེད་སྣང་བྱེད་ས་ཤུགས་ཆེ་ཤོས་དེ་ད་ཨོལ་མོ་སི་ཊི་གཞོན་ནུ་དེ་ཆགས་པ་ར། ཨ་འདྲ་རོ་ཞེ་རེད་ཤག་ད་མི་ཚེ་ནང་སླེབས་ཀྱི་ཡོད་མེད་ཧ་གོ་མ་སོང་ལ། ཨ་ནི་བོད་རང་བཙན་མགྱོགས་པོ་ཐོབ་ན་ཨ་ནི་ཕལ་ཆེར་ཕལ་ཆེར་སླེབས་འདུག་རེད། གཞན་མིན་ན་ང་ཚོ་དེ་ཁག་པོ་རུ་བཤད་གི་སོང་། ལགས་ལགས། ད་འདི་གསུང་དུས་ཙམ་པ་ཡ། མེ་ཤི་ཐོན་ཆེན་འདི། ད་ཨི་ས་ཆི་ས། ཞལ་ལག་ཞལ་ལག་ཡིན་ད་ར། ལགས་སོ། ཉིན་གུང་ཞལ་ལག་མཆོད་ཡིན་ན། ད་མཆོད་མེད། ད་ས་མེད་དགོང་དག་མཆོད་མེད་ལ་ཡིན་ས་མེད། ལགས་ལགས། ཁྱེད་རང་ཞལ་ལག་བླུག་གི་བླུག་གི་ན། ལགས་ལགས། ང་ཚོ་འདི་དཔེ་འདིར་ད་ཟ་ཁང་ད་ཁ་ལག་ཟ་གི་ཟ་གི་མཉམ་དུ་ཨ་ནི་ང་ཚོ་ཨིན་ཊར་བིའུ་འདི་བྱས་བྱས་རོ། ང་ཚོ་ཀོན་ཊི་ནིའུ་བྱེད་བཞིན་འདུག་འདི་གསུང་དུས་ད་ལྟ་འདིའི་ནང་ལོགས་ལ་རོ། ངག་དབང་ཟ་ཁང་ནང་ལོགས་ལ། ཁ་ལག་ཡག་ཤོས་ག་རེ་ཡིན་ན། ཁ་ལག་ཡག་ཤོས་ལ་ད་ང་རང་ཚོ་ལ་རྒྱ་གར་ཞིག་ཁ་ལག་དེ་སི་པེ་ཤལ་ལུགས་རེད། ཨ་ལེ་ལེ། སོ་རི། རྒྱ་གར་ཞིག་ནང་ད་ང་ཚོ་གི་ད་ཁ་ལག་རེད། ཨབ་གྷ་ནི་ཅི་ཀན་ལབ་རུ་ད་དེ་ཚོ་ཚང་མ་རྒྱ་གར་ཟ་ཁང་དང་ཁ་ཆེ་ཟ་ཁང་ར་བ་ར། དེ་བ་ལ་ང་ཚོ་གི་འདུག་ཤེས་ནི་ད་རྒྱ་ཨབ་གྷ་ནི་ཅི་ཀན་དང་ཏན་དུ་རི་ཅི་ཀན་ནི་ཝེ་ཇི་ཊེ་རི་ཡན་བྱས་ཏེ་ཤ་ཧི་པ་ནིར་དང་ཨའི་ཊམ་ཞིག་མང་པོ་ཞིག་བཟོས་ཤག་ང་རང་ཚོ་ལ་ཁྱོན་བསྡོམས་ཤེཕ་དྲུག་ཡོད། ཝེ་ཇི་ཁ་ཁ། ཨ་ནི་ཊི་བེ་ཊན་ཁ་ཁ། ཨ་ནི་ཏན་དུར་ཁ་ཁ། ཕ་ལི་སེང་ཁ་ཁ། ཚང་མ་ཁ་ཁ་ཁ་བཟོས་ཤག་ད་འདི་གསུང་དུས་ཙམ་པ་ཡ་ད་ལྟ་ཟ་ཁང་འཇུ་ཡས་ལབ་དེ་ལས་སླ་ལོས་ཡིན་ན། ཨོ། ད་འདི་ལས་སླ་པོ་མི་འདུག་ཟ་ཁང་འཇུ་ཡས་ལབ་དེ་དངོས་གནས་ཁག་པོ་འདུག་ད། དང་པོ་དོ། དང་པོ་དོ་དངུལ། ར། འདི་རྗེས་ལ་སཔ་པོར་ཊི། འདི་རྗེས་ལ་ཧེན་ཌལ་ཞིག་སུ་ཞིག་རེད། ང་འགྲོ་ཡིན་ན་འདི་ཟ་ཁང་བཟོས་སུ་མེད། དཀྱིལ་མ་དཀྱིལ་མ་ལ་ཉི་མ་གསུམ་ཟེར་རེ་གཉིད་ཤོར་གི་མི་འདུག་ཨ་མ་ལ་ཞབས་བརྟན་བྱེད་ཅིང་ང་ར་ཡ། ག་ལ་ན། སོ་སོ་གཅིག་པུ་ཧེན་ཌལ་བྱེད་དགོས་ར། ཟེར་དུས། ཟས་ཚ་བ་ཅིག་ལྷོད་ལྷོད་བསྡད་དོ། ཟེར་དུས་མི་དེ་འདྲས་མང་པོ་ཐུག་དགོས་འདུག་ཨ་མ་མ་མི་གཅིག་གཅིག་ལ་རྩིས་རྒྱག་དགོས། གཅིག་གཅིག་ཐུག་དགོས་འདུག་ཨེ་ཡ་དཀྱིལ་མ་དཀྱིལ་མ་ལས་ཀ་བྱེད་མཁན་འཚོལ་བྱེད་དགོས་འདུག་དངོས་གནས་ལས་སླ་པོ་མི་འདུག་ལགས་ལགས། རོགས་པོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་ད་ལྟ་ཁྱེད་རང་གི་དེ་ལ་ཡ་ཁ་ལག་ལྔ་སྐྱོར་བརྗོད་རོགས། དེ་ག་རེ་ག་རེ་ཡིན་ན། འདི་ཡང་ད་ང་ཚོ་གི་བ་ཊར་ནཱན་བྱས། འདི་ཤ་ཧི་པ་ནིར་བྱས་ཝེ་ཇི་ལ། འདི་ང་ཚོ་ཏན་དུ་རི་ཅི་ཀན་ཅིག་ང་ཡིན། ཆེ་ད། ང་ཚོ་ཕ་གིར་ཕྱིན་ཡིན་པ་ག་རེ་ཟེར། བིག་ཨེ་པལ། མོག་མོག་ཟ་ག་ཕྱིན་ཡིན་པ་ད་ནི། དཀོན་མཆོག་ཕོན་ལི་ཟེར་བའི་དེ་ཞིག་ང་རང་དེ་ཚོགས་འདུ་རུ་ཁར་ཟ། ངས་དེ་ཨ་མདོའི་ལྷ་ཡ་རེ་ཞིག་བ་པོ་རེ། ཤི་མི་འདྲ་མི་ཁུ་རེ་རེ་ཞིག་ཁོ་ཚོའི་མི་དེ་འདུག་དབུས་གཞོན་ནུ་ནས་རྒྱུན་ལས་ཁ་ཤས་སླེབས་ར། ས་གནས་དང་དབུས་ཌིས་ཀ་ཤན་ཁ་ཤས་ཤིག་སྤྲོད་དེ་ར། འོ་འདི་བཤད་དང་། ད་འདི་སོང་ནས་ཁྱེད་རང་གི་མི་ཚེ་ནང་ལ་ད་ཉི་མ་ཉི་མ་ཡོད་ར། འདི་ག་འདྲས་ འགྲོ་གི་ཡིན་ལ། ཉི་མ་ཉི་མ། འཚོ་བ་ག་འདྲ་སྐྱེལ་གྱི་ཡོད་ལབ་ར། ལངས་ལངས་ད་ཞོགས་པ་ཆུ་ཚོད་ག་དུས་ལངས་ཀྱི་ཡིན་ན་ད་ག་ནང་བཞིན། ད་ཅིག་ཉི་མའི་བྱ་གཞག་སྦྱོར་བ་བྱ་རིམ། ཉི་མ་ང་ཚོ་ད་ཞོགས་ཀས་འདི་ང་ཆུ་ཚོད་10་པ་དང་ང་དེ་ང་ཚོ་དེ་ཟ་ཁང་དེ་སྒོ་ཕྱེ་ཚར་བ་བྱེད་དགོས་ར། 10་པ་ནས་སྒོ་ཕྱེ་11་ནས་ང་ཚོ་དེ་ཌའི་ནིང་འགོ་ཚུགས་དགོས། ནི་ད་ཆུ་ཚོད་9་དང་ཕྱེད་ཀ་ལ་ཡར་ལངས། ད་ག་རང་བསྡད་ཡར་ད། ད་ག་རང་དེ་ལས་ཀ་གཞན་པ་ག་རེ་འདུག་ད། ཁ་སི་ཊ་མར་ག་འདྲས་ག་རེ་རི་ཀོ་མེན་ཌི་བྱེད་ཀྱི་འདུག་ད། ག་རེ་ག་རེ་ཟ་རྒྱུ་རྒྱག་དགོས་འདུག་ག་རེ་ག་རེ་མར་བསྟན་དགོས་འདུག་ད་དེ། ད་ཕོར་ཨེག་ཛམ་པལ་ཨེ་འདྲ་འདྲ་བོ་དེ་དེ་ག་ཞིག་ན་ཡར་མར་ལྟ་ན་ཧ་གོ་གི་འདུག་ག་རེ་བྱེད་དགོས་རེད་ལས་ཀ་ག་རེ་ལྷག་ཤག་ལ། ད་འདི་ལབ་དུས་ད་ལྟ་ཁྱེད་རང་གི་ངག་དབང་ཟ་ཁང་ནང་ལོགས་ལ་རོ། ད་ངག་དབང་ལབ་དེ་ད་ལྟ་ཁྱེད་རང་གི་ཚ་བོ་མིང་རེད་རོ། ནེ་ཕིའུ། ད་འདི་ཁོ་རང་ལ་ཡ་འགྲེལ་བཤད་རྒྱག་མྱོང་ཡོད་ན། ཟ་ཁང་འདི་ཁྱེད་རང་ག་འདྲ་རི་ཨེག་ཤན་ད་དེ་འདྲ་ག་འདྲ་བྱུང་ཡོད་ན། ཁོ་རང་དགའ་ནས་ངོ་ཚ་ནས། ཁོ་རང་ཨོ་པ་ནིང་ག་དུས་རི་བིན་དེ་ཁོ་རང་ལག་པ་ནས་གཏུབ་ཕྱིན། ཁོ་རང་དང་ང་རང་མཉམ་དུ་ཡོད་ར། ཨ་ནི་དགོན་པ་ལ་ཁོ་རྩེད་མོ་རྩེ་དེ་རེད། ཁོ་རང་གྲོགས་པོ་ཚང་མ་ལ། ཨོའེ་ངའི་ཟ་ཁང་རེད་ད། ང་ཟ་ཁང་ཡོད་རེད་ད་ལབ་ཨེ་འདྲ་ལབ་ཡོད་ཁོ་རང་གི། བྱེད་སྟངས་ཀྱིས་ཁོ་རང་དེ་ཞིག་ཡུལ་ཤེས་ཡ་དེ་འདྲ་ཁོ་སྤུ་གུ་ཆུང་ཆུང་ར། ལོ་རྒས་མ་ཞིག་མ་རེད་ཡ་ད། འདུག་ཞིག་ཁོ་རང་ཚོ་གྲོགས་པོ་ཚང་མ་ལ། ངའི་ཟ་ཁང་ཕར་ལ་ཡོད་རེད་ད། དཔེ་རྫིག་པོ་ཡོད་རེད་ད། ཨེ་འདྲ་གྲོགས་པོ་གྲོགས་པོ་ད་སློབ་གྲྭ་སྤུ་གུ་ཆུང་ཆུང་ཞིག་ཚོ་ཕར་ཚུར་ཡུལ་ཤེས་ར་དགོས་འདུག་ཁོ་ཚོ་ཨེ་འདྲ་ཕར་ཚུར་ཡུལ་ཤེས་དེ་ཁོ་རང་དཔེ་པྲའུ་ཌི་ཡོད་རེད། ཨེ་འདྲ། ད་འདི་ལབ་དུས་ད་ལྟ་ཁྱེད་རང་གི་ཚ་བོ་འདི་ལོ་བརྒྱད་རེད་བ། ཁྱེད་རང་ལོ་བརྒྱད་ཡིན་དུས་ཁྱེད་དྲན་པ་དེ་འདྲ་གསོས་ཀྱི་ཡོད་ན། ང་ལོ་བརྒྱད་ཡིན་ཚུལ་མེད་ཡོད་མ་རེད། དེང་སང་ཇེ་ནེ་རེ་ཤན་སྤུ་གུ་ལོ་བརྒྱད་ལབ་ན་སྔོན་མ་ཇེ་ནེ་རེ་ཤན་གྱི་སྤུ་གུ་ལོ་4་འགྲོ་གཅིག་པ་རེད། ར། བསམ་བློ་བྱས་ན་དེང་སང་ལོ་བརྒྱད་ལབ་ན་སྤུ་གུ་དཔེ་སྤྱང་པོ་ཆགས་འགྲོ་གི་འདུག་སྔོན་མ་ལོ་བརྒྱད་ལབ་ན་ང་ཚང་མ་ཨེ་འདྲ་འགྲོ་བཞིན་པ། ཕ་མ་ཡི་དུག་ལོག་ག་རེ་གྱོན་ན་གྱོན་བཞིན་ཡོད། དེང་སང་སྤུ་གུ་དུག་ལོག་འདི་ལོ་བརྒྱད་ལ་འདི་གྱོན་ན་འདི་མོ་འདི་གྱོན་གྱི་ལབ་ཀྱི་འདུག་སྔོན་མ་ང་ཚོ་ཡིན་ན་སྒོར་མོ་35་ཡི་ཊི་ཤར་ཅིག་ཨ་མ་ཡིས་བསྐོན་བཞིན་རེད། སྒོར་མོ་35་ཡི་ཧ་པན་ཅིག་བསྐོན་བཞིན་འདི་གྱོན་ཡ་རེད། དེང་སང་ག་པར་གྱོན་གྱི་རེད་སྤུ་གུ་ཚོ། འདི་ལབ་དུས་ཁྱེད་རང་ད་ལྟ་མི་ཚེ་ནང་ལོགས་རྩ་ཆེ་ཤོས་ག་རེ་བརྩི་གི་ཡོད་ན། རྩ་ཆེ་ཤོས་ད་སོ་སོ་གི་ད་རྩ་བའི་བླ་མ་བྱས། སོ་སོ་གི་ནང་མི། པཱ་ལགས་ཨ་མ་གཅིག་པུ་མེད་པ་བྱས་ནང་མི་ཚང་མ། དངོས་གནས་རྩ་ཆེན་པོ་ཡིན། གང་ཡིན་ལབ་ན་ཁོ་རང་ཚོ་ཚང་མ་ཡི་ད་སཔ་པོར་ཊི་དངོས་གནས་ཡོད་པ་རེད། ཨ་ནི་སོ་སོ་གི་ད་ཁ་ལོ་ག་རེ་བྱེད་ན་ཡང་ད་དང་ཤོས་ང་ལ་མཚམས་མཚམས་སྐད་ཆ་དྲི་ཡ་རེ་ཤོད་ར། ཨེ་འདྲ་བྱེད་ན་འགྲིག་གི་འདུག་ཨེ་འདྲ་བྱེད་ན་འགྲིག་གི་འདུག་ཨེ་འདྲ་ཤོད་ར། ཨེ་འདྲ་ཤོད། རྩ་ཆེན་པོ་ད་དངོས་གནས་སོ་སོ་ཕ་མ་དང་རྩ་བའི་བླ་མ་གོང་ས་མཆོག་ད་ར་ཡིན་བསམ། ད་འོ་དྲི་བ་གཅིག་འདི་རེད། ད་དཔེ་ཆ་བཞག་ན་ཁྱེད་རང་དེ་ཟ་ཁང་བཙུགས། ད་ཁྱེད་རང་གི་ནང་མི་དེ་ཚོ་ཡིན་པ་ཡིན་ན་ད་ལྡི་ལི་ལ་ད་ལྟ་བར་དུ་འདུག་གནས་ཡོད་རེད་བ། ད་ད་གིན་ཁྱེད་རང་གསུངས་ནང་བཞིན་རེད། གལ་སྲིད་བོད་རང་བཙན་ཐོབ་ན་ཁྱེད་རང་འདི་ག་བཞག་ཕོད་ས་རེད། ད་བོད་རང་བཙན་ཐོབ་ན་ལབ་ན་ཡང་འདིར་དཔའ་བའི་ཡང་འགྲོ་སྟངས་ཅིག་བཟོས་ཡོད་ར། ད་བོད་རང་བཙན་ཐོབ་སོང་ལབ་ན་ཟ་ཁང་པུ་ར་དེ་གཡུག་ནི་འགྲོ་འདུག་བ་ར། ཡང་འདིར་དཔའ་བའི་རྒྱ་གར་ལ་རེན་ཊི་སྤྲད་ཡ་ཡོད་རེད། འདིར་དཔའ་བའི་རྒྱ་གར་ལ་བཙོང་ཡ་ཡོད་རེད། ཨ་ནི་སོ་སོའི་དངུལ་བླུག་རྒྱུ་དེ་ཚོ་ལག་ཁྱེར་བཟོས་ཡོད་རེད། ད་ཨེ་འདྲ་གཡུག་བཞག་ན་ཡོང་མ་ར། ད་ག་ཡིན་ལ་འདི་ཟ་ཁང་འདི་སོ་སོ་མིང་ལ་ཡོད་རེད་བ། ཨ་ནི་བོད་རང་བཙན་ཐོབ་ན་ཡང་ང་ཚོ་ཕར་འགྲོ་ནས་ཟ་ཁང་འདི་སོ་སོ་མིང་རང་ལ་འདི་རེད། ད་ཡིན་ནའི་བོད་ལ་ལོག་འགྲོ་ཡ་རེད། བོད་ལ་ལོག་ཡ་ཡིན་པ་ར། ད་སུས་ལོག་ངེས་འགྲོ་མ་ར། ད་འདི་ལས་དུས་ཁྱེད་རང་བོད་ལ་དུས་ད་གིན་ངས་དྲི་བ་ཅིག་སེམས་ནང་ལོགས་ལ་ག་རེ་ཤར་གྱི་ཡོད་ན། ཅིག་ད་ཡུལ་ལྗོངས་དང་འདི་ག་འདྲ་ཤར་གྱི་ཡོད། བོད་ལ་ནི་ང་ཅིག་ད་དང་ཤོས་དེ་ལ་ད་ཕོ་བྲང་པོ་ཏ་ལ་ཡི་ནང་ལོགས་འཛུལ་ས་ཚོ་དང་ཨ་ནི་སོ་སོ་བ་ཅིག་ཁམས་དེ་ཚོ་ག་འདྲས་ཞུ་ན་བསམ་གི། སོ་སོ་གི་བསྡད་ས་བཞེས་རོགས་ད་སོ་སོ་ཆུང་ཆུང་ཡོད་ཅིག་སོ་སོ་པཱ་ལགས་སྤོ་སྤོ་རྨོ་རྨོ་དེ་ཡོད་རོགས་ཁོ་ཚོ་ག་འདྲས་ཞུ་ན། ཕ་གི་ལ་ག་འདྲས་ཞིག་འགྲོ་དགོས་ཡོད་ན་ཁོ་ཚོ་ད་ཆུ་ག་འདྲས་ཡོད་ན་རི་ག་འདྲས་ཡོད་ན་ནང་ག་འདྲས་ཡོད་ན་སོ་སོ་གི་འཚོ་བ་ག་འདྲས་སྐྱེལ་གྱི་ཡོད་ན་ལབ་ཤེས་ར། དེ་འདྲས་རུ་བསམ་གི་འདུག་ད་ངས་ཞུ་འགྲོ་རྒྱུ་ར། ད་བར་ནི་འགྲོ་ཡ་ར་མ་སོ། བྱས་ལ་ད་མི་ཚེ་ནང་འགྲོ་ཡ་གི་གོ་སྐབས་རག་ན་100%་རན་པ་འགྲོ་ཡ་ཡིན་ཕྱིན། ད་ད་ལྟ་འདི་རེད་ཤག་ག་རེ། ད་ཁྱེད་རང་དང་འདྲ་བའི་ལོ་ཚད་འདྲ་བོ་དེ་འདྲ་ཡོད་རེད་བ། ད་ཁོང་ཚོ་ལ་བསླབ་བྱ་དང་མ་སོང་ན་ཁྱད་ཡོད་ན་ཅིག་ཚོང་ལས་ཡིན་པ་ཡིན་ནའི་རེད། མི་ཚེ་སྐྱེལ་སྟངས་ཡིན་པ་ཡིན་ནའི་རེད། སོ་རི། ཆམ་པ་རྒྱག་དེ་ཤི་དེ་ཤི། ད་བསླབ་བྱ་རྒྱག་ཡ་ལ་ད་ང་རང་དང་པོ་དེ་ཆེན་པོ་གོ་ར། ང་རང་ད་ཏག་ཏག་འགྲོ་ཤིང་ར་བསླབ་བྱ་རྒྱག་དམིགས་བསལ་སུ་རྒྱག་ཡ་མེད། ག་རེ་ཡིན་ལབ་ཡ་ན་ད། ད་དེ་ཚ་སློབ་གྲྭ་དེ་ཚོ་ནི་ཁོ་ར་ཆང་རག་འདི་མང་པོ་ཞིག་གཏོང་གི་ད་སྤུ་གུ་ཚོ། འདི་ཚོ་འདི་ཞིག་མ་འཐུང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། སོ་སོ་ཡིན་ནའི་སློབ་སྦྱོང་བྱེད་མ་ཐུབ་ནའི་རྩེད་མོ་ལ་དོ་སྣང་སྤྲད་བྱས་ར། ཡར་འགྲོ་ཡ་ར། དེང་སང་སློབ་སྦྱོང་མེད་ནའི་མིའི་ཊེ་ལེན་ཊི་གིས་ཡར་འགྲོ་གི་འདུག་ཁ་ཤས་ཤིག་ནི་ཆང་རག་དང་ཐ་མག་འདི་མ་འཐུང་བྱས། ང་ཚོ་སློབ་གྲྭ་དུས་ཚོད་ལ་འདྲ་བཏུང་ཡ་རག་གི་མ་རེད། སོ་རི། ཆང་རག་འདྲ་གས་བཏུང་ཡ་རག་གི་མ་རེད། སློབ་གྲྭ་གོ་སྐབས་ཁོ་རག་གི་མ་རེད་ང་ཚོ་ལ། ནི་འགོ་གཙོ་ཡ་འདི་ཞིག་དེང་སང་ཕྲུ་གུ་ཚོ་ཐེབས་ཐོ་ཚར་འདྲ་འགྲོ། སློབ་གྲྭ་ལ་ཆོས་ཐོག་པ་ཡ་ཏོ་ཁེ་ཡོད་མ་རེད་ད། སློབ་གྲྭ་ལ་ལས་ཀ་འདུག་བ་མང་པོ་ཞིག་ད། ང་ཚོ་སློབ་གྲྭ་དུས་ཚོད་འདྲ་ཡོད་མ་རེད། ང་ཚོ་སློབ་གྲྭ་དུས་ཚོད་བ་དེ་སོ་སོ་ད་དངོས་གནས་སློབ་སྦྱོང་ལུགས་རེད་ད་བད་ཁོ་ར། སློབ་སྦྱོང་དང་རྩེད་མོ་རང་ལ་མ་གཞི་དོ་སྣང་དགོས་ཡོད་མ་རེད། དེང་སང་ཡང་དོ་སྣང་དགོས་བ་ཟེར་འདུག་ད། ནི་སོ་སོ་ང་རང་ཡིན་ན་སྤུན་ཀྱག་ཆུང་བ་ཚང་མ་ལ་ད་ག་རང་བསླབ་བྱ་རྒྱག་གི་ཡོད། ནི་སློབ་གྲྭ་ཡག་ཞིག་ད་སློབ་ཕྲུག་ཆུང་བ་ཚོས་ནི་བསླབ་བྱ་ད་ག་རང་སོ་སོ་གི་ད་ཡི་གེ་སྦྱངས་ན་མ་སྦྱངས་ན་རེད། རྩེད་མོ་ཡག་པོ་རྩེ་ན་མ་རྩེ་ན་རེད། ནི་ཐ་མག་དང་ད་ཨ་རག་དང་དེ་ཚོ་ད་ཌྲག་གཞན་པ་ཚོ་ད་དེ་ཚོ་མ་ལེན་རོགས་ཞེས་ཞུ་ཡ་ཡིན་ད་ག་རང་ཡིན། ད་འདི་མ་ཡིན་པའི་རོ། འདི་མ་ཡིན་པའི་ད་ད་ལྟ་ཁྱེད་རང་གི་ཕ་མ་ལ་རོ། ཅིག་ད་ལྟ་བར་དུ་རྒྱབ་སྐྱོར་གནང་རོ། དེ་ལ་ཅིག་ཐུགས་རྗེ་གནང་དེ་འདྲ་ཞུ་ཡ་གལ་ཡོད་ན་དེ་བརྒྱུད་ནས། ང་རང་ཨ་མ་འདྲ་བོ་ཞིག་ན་སྙིང་རྗེ། ད་མ་གཞི་འདྲ་ལབ་ན་ཚང་མ་ཧ་གོ་བསྡད་པ་ར། ང་རང་ཨ་མ་འདྲ་བོ་ཞིག་ན་ག་འདྲ་ལབ་ན། མི་ལ་རོགས་པ་དཔེ་མང་པོ་བྱེད་ཀྱི་རེད། ཆུང་ཆུང་ནས་ང་རང་མཐོང་བསྡད་པ་ར། ང་རང་ཡི་དེ་གཤིས་ཀ་དེ་ཡོད། ང་རང་ཡི་གཞོན་ནུ་ནང་འཛུལ་བ་བྱས་ཏེ། སོ་ཤལ་ཝརཀ་ཤི་མ་བྱེད་ཀྱི་ཡོད། ང་རང་ཡི་མི་ལ་རོགས་པ་བྱེད་ཡ་ཚོ་ཏིས་དགའ་བོ་ཡོད། སྤྱི་བཏང་གི་ད་ག་ལ་བ་རེད། ཚོགས་པ་ལ་ཨ་ཞིག་ཟེར་ན་ཚོགས་པ་ཡི་མིང་འཁྱེར་བྱེད་དགོས་རེད། ཨ་ནི་སྡེ་བ་ལ་ད་མ་གཞི་འདྲ་ལ་ནང་ལོགས་ལ་མི་གཅིག་གྲོངས་ན་རེད། ཨ་ནི་མི་གཅིག་ནད་པ་བྱས་ན་རེད། དང་ཤོས་ང་ཚོ་གཞོན་ནུ་ལ་འབྲེལ་བ་བྱེད་ཀྱི་རེད། གཞོན་ནུ་ལ་ཚོགས་གཙོ་ལ་སྐུ་མཁྱེན་རོགས་པ་བྱེད། ང་ཚོ་ཡིན་ད་མེད། མི་གཅིག་གྲོངས་ཀྱི་ར། སྡེ་བ་ལ་ཨེམ་ཊི་ནང་ལ་མི་གྲོངས་ན་བརྒྱ་ཆ་100་ང་ཚོ་དང་ཤོས་ལ་ཡིན་ཡོད། ཁོང་ཚོ་ལ་འཁྱག་སྒམ་འོ་རེད་ད། སོ་ཤལ་སར་ཝིས། ཨ་ནི་མི་ཁ་ཤས་ར་ཚེ་འདི་ཚེ་མི་རི་ཧེབ་ནང་བསྡད་རེད་ད། ཨ་ནི་སྡེ་བ་ལ་ད་དཀའ་ངལ་ད་སོ་ཤལ་སར་ཝིས་ནང་ག་རེ་དཀའ་ངལ་བྱུང་ན་ད་ང་ཚོ་བརྒྱ་ཆ་100་ང་ཚོ་འགྲོ་ཡོད། ཨ་ནི་འདི་ད་སོ་སོ་ད་མིག་དཔེ་ལྟ་ས་སོ་སོ་ཨ་མ་ཡིན། ང་ལས་ང་རང་ཨ་མ་ཡིན་ནའི་པཱ་ལགས་ཡིན་པའི་ལས་རེད་ཨ་མ་ལ། ནང་ལས་ཀ་ཅིག་བྱེད་མ་ཕྱི་ལོགས་ལས་ཀ་བྱེད་དེ་ལས་ཕྱི་ལོགས་རོགས་པ་བྱེད་དེ་ལས་ད་དེ་ཡང་སོ་སོ་གི་ད་ནས་ཡག་ག་ཅིག་རེད་བསམ་གི་འདུག་ར། ནང་ལ་ད་བྱེད་མཁན་མང་པོ་ཡོད་ར། སོ་སོ་བྱེད་དུ་ཕྱི་ལོགས་ལ་བྱེད་དུ་ངས་དེ་ཁག་པོ་ར། འོ་ནས་ཨ་ནི་ཕ་མ་ད་ཐུགས་རྗེ་གནང་ག་ལ་ན་མིག་དཔེ་ཡག་པོ་ཞིག་སྟོན་སོང་ལ་ཡ་ར། ཨ་ནི་གཞོན་ནུ་ནང་འཛུལ་དགོས་པའི་ང་རང་ཕ་མ་ཡིན། ག་ལ་ན་ང་ཚོ་ལྡི་ལི་གཞོན་ནུ་ནང་ལ་ང་རང་ཨ་མ་ཡོད་ར། ཉི་མ་ཐོག་ཤོར། ཨ་ནི་མ་ནི་ད་ཨ་མ་ཡིས་ང་ལ་འདུག་སེ་ཟེར་བ་ནི་ང་ལ་འདུག་ཞིག་མ་འཛུལ། ལོ། ཡ་ལགས་སོ། ཨ་ནི་ད་དྲི་བ་དྲིས་ལན་ཞུ་ཆེ་བ་ལ་ཡ་ད་ལྟ་ཁྱེད་ཞལ་ལག་མཆོད་དོ། ཁ་ལག་དེ་གྲང་མོ་ཆགས་འགྲོ་ས་རེད། ད་ཡིན་པས་ནས་ང་ཚོ་ལ་འདུག་སེ་དུས་ཚོད་གནང་བ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཡང་བསྐྱར་མགྱོགས་པོ་མགྱོགས་པོ་མཇལ་བའི་རེ་བ་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཡ།